དེ་ཐོབ་བྱེད་ཀྱི་རྒྱུ་ལམ་གྱི་བདག་མེད་རྟོགས་པའི་དོན་བསྒོམ་པ་ལ་འཇུག་པའི་ཕྱིར། སྤྱི་དོན་ཡིན་ས་མ་རེད། སྤྱི་དོན་ཡིན། སྤྱི་དོན་ཡིན། སྤྱི་དོན་རོ། ད་སྤྱི་དོན་མ་ཡིན་པ་དེ་གང་ཡིན་ད། ཐིག་ཚད་གཞི་གང་ཡིན། གོ་རིམ། གོ་རིམ་ངེས་པ་ཁ་ཐུག་ཡིན། ད་བདེན་བཞིའི་གོ་རིམ་ངེས་པ་དེ་རོ། བདེན་བཞི། ད་བདེན་བཞིའི་གོ་རིམ་ངེས་ས་དེ་ལ་ད་ལྟ་ཤེས་གསུང་རོ་ལས་བདེན་པ་བཞི་མ་བསྟན་ཡོང་དེ་ལ། ཀུན་འབྱུང་བདེན་པ་དང་པོ་བསྟན་པ་དང་། རེད་རེད། ག་རེ་ནས་སྡུག་བསྔལ་བདེན་པ། ཀུན་འབྱུང་དང་པོ་བསྟན། སྡུག་བསྔལ་ཕྱིས་བསྟན་པ་དང་། ཨ་ནི་ལམ་བདེན། འགོག་བདེན། ལམ་བདེན་སྔོན་བསྟན། འགོག་བདེན་ཕྱིས་བསྟན་མཁན་དེ་འདྲ་ཅིག་དང་། སྡུག་བསྔལ། དེ་ལས་ན་སྐབས་བཞི་པའི་གི་རྣམ་པའི་ཁ་ཐུག་གི་བསྟན་ཚུལ་རེད། ད་རྒྱུ་འབྲས་དོན་གྱི་གོ་རིམ་དེ་ལ་ཡུལ་ཅན་མངོན་པར་རྟོགས་པའི་རིམ་པ་གཉིས་ཤིག་རེད་བ། དེ་བྱས་ཏེ་ཡུལ་ཅན་མངོན་པར། རྒྱུ་འབྲས་དོན་གྱི་རིམ་པ་གཅིག་ནི་རྒྱུ་དང་ལམ་དང་སྡུག་བསྔལ་དང་འགོག་པ་ལ་ནི་གོ་རིམ་བཞིན་ཞེས་དང་གསུང་ཡ་དེ་བྱས། མདོ་ལས་མར་བསྟན་ཚུལ་དེ་ནི། ཨ་ནི་ད་ལྟ་འདི་ཡིན་ཟེར། དེ་ཡུལ་ཅན་མངོན་པར་རྟོགས་པའི་ལམ་ད་ཡུལ་ཅན་མངོན་པར་རྟོགས་པའི་རྒྱུ་གོ་རིམ་བཤད་ཡ་དེ་ལ། གྲུབ་མཐའ་སྨྲ་བ་བཞི་ཀ་ལ་གཅིག་པ་ཡིན་པས། མངོན་པར་རྟོགས་རྒྱུ་ཞེས་གོ་རིམ་དེ། གྲུབ་མཐའ་སྨྲ་བ་བཞི་ཀ་འདོད། གྲུབ་མཐའ་སྨྲ་བ་བཞི་ཀ་ལ་གཅིག་པ་ཡིན་ན། ད་ལྟ་དེའི་གོ་རིམ་ཡུལ་ཅན་མངོན་པར་རྟོགས་པའི་རྒྱུའི་གོ་རིམ་དང་པོ་སྡུག་བསྔལ་བདེན་པ་བསྟན་ཡོང་ནས་ནི་སྡུག་བསྔལ་ཤེས་པར་བྱ་ཟེར་བ་བསྟན་གྱི་ཡིན་པས། རེད་རེད། སྡུག་བསྔལ་ཤེས་པར་བྱ། ཀུན་འབྱུང་སྤང་བྱ་ཟེར་ད་ར། སྡུག་བསྔལ་ཤེས་པར་བྱ་ཟེར་བ་ད་ལྟ་བཀོད་དེ་བཤད་དེ། སྡུག་བསྔལ་ཤེས་བྱེད་དེ། ཁྱེད་རང་སྡུག་བསྔལ་དེ་ལ་གསུངས་ཡོང་པ་ན་སྡུག་བསྔལ་དེ་ག་རེ་བྱ། ཁྱབ་པ་འདུ་བྱེད་སྡུག་བསྔལ། ད་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་བཞག་པ་རེད། ད་ཡིན་ན། ད་ལྟ་བཀོད་དེ་སྡུག་བསྔལ་ཤེས་པར་བྱ་ཟེར་སྡུག་བསྔལ་ཤེས་སོང་ན། ཁྱབ་པ་འདུ་བྱེད་སྡུག་བསྔལ་ཤེས་མཁན་ཡིན་པར་ཐལ། རེད་རེད། དེ་ལ། འདོད་ཆེ། ཡོད་ན། ག་རེ། ཐལ་འགྱུར་ལུགས་བཞི་ནི་ཤེས་རབ་མའི་ངོ་བོར་གྱུར་པའི་བྱང་ཆུབ་སེམས་དཔའ་དེ་ཆོས་ཅན། སྡུག་བསྔལ་མི་ཤེས་ཐལ། སྡུག་བསྔལ་ཤེས་ཟེར། སྡུག་བསྔལ་ལ་སྐྱོན་བཏགས་ཡོད་ཐལ། དེ་རུ་ཁྱོད་སྡུག་བསྔལ་མི་ཤེས་ཐལ། སྡུག་བསྔལ་མ་རྟོགས་འདོད། སྡུག་བསྔལ་མི་ཤེས་ཐལ། ཅི་ཕྱིར་ཅི་ཤེས། སྡུག་བསྔལ་མི་ཤེས་ཐལ། ཤེས་འདོད། ཁྱབ་པ་འདུ་བྱེད་སྡུག་བསྔལ་མི་ཤེས་ཤེས། རྟག་པ་རུ། ཤེས་ཐལ། འདོད། ག་རེ། ཟག་བཅས་ནང་ཁྱབ་པ་འདུ་བྱེད། ཤེས་ཟེར་དུ་སྐྱོན་བཏགས་ཤེས་ཡིན་ཟེར། ཡོད་ཀྱི་མ་མི་ཤེས་ཤེས། ལ། ཡོད་ནས་ཀྱི་ཡོད་ཀྱི་མ་མི་ཤེས་ཤེས། ག་རེ་མི་ཤེས་ཤེས། ཟག་བཅས་ནང་ལས་ཕུང་པོ་དེ་ནི་རོ། ནང་ལས་ཕུང་པོ་དེ་ནི། ཁྱབ་པ་འདུ་བྱེད་སྡུག་བསྔལ་ཡིན་པ་མི་ཤེས་ཤེས། ཉེར་ལེན་ཕུང་པོ་ཁྱབ་པ་འདུ་བྱེད་སྡུག་བསྔལ་ཡིན་པ་ཤེས་ཟེར་དུ་སྐྱོན་བཏགས་ཚུལ་རེད། རྟོགས་རྟོགས་མ་རེད། སྐྱོན་བཏགས་དེ་ཡིན་ན་དེ་འདྲ་ཁྱོད། ག་རེ། ལས་ཉོན་གྱི་གཞན་དབང་ཅན་ཡིན་པ་ཤེས་ཡིན་པར་ཐལ། ལས་ཉོན་གྱི་གཞན་དབང་ཡིན་པ་སྐྱོན་བཏགས་དགོས་ད། ལས་ཉོན་གྱི་གཞན་དབང་ཅན་ཡིན་པ་ཤེས་ད། སྐྱོན་བཏགས་སྐྱོན། ད་ལྟ་ཤེས་ཟེར་སྐྱོན་བཏགས་ཚུལ་དེ་མ་གཏོགས། ཤེས་ཤེས་ཡིན་པས། གཟུགས་བརྙན་ལྟ་ནང་གི་མ་རེད། དེ་ར་ཁྱོད། ག་རེ། ལས་དང་ཉོན་མོངས་ལ་སྐྱོན་བཏགས་ཡིན་པར་ཐལ། འདོད། ལས་ཉོན་གྱི་གཞན་དབང་ཅན་ཟེར་བའི་དེ་ཉོན་མོངས་དེ་ལ་སྐྱོན་བཏགས་ཡིན་པར་ཐལ། ཉོན་མོངས་སྐྱོན་བཏགས་འདོད། སྐྱོན་བཏགས་ན་དེ་ན་ཁྱོད་བདག་འཛིན་ལ་སྐྱོན་བཏགས་ཡིན་པར་ཐལ། ལ། བདག་འཛིན་ལ་སྐྱོན་བཏགས། ཁོའི་རྩ་བ་ལ་སྐྱོན་བཏགས་ཡིན་པར་ཐལ། བདག་འཛིན་ལ། ཐལ་འགྱུར་ལུགས་ལ་ཟེར་ནས། ཁོའི་རྩ་བ་ལ་སྐྱོན་བཏགས་ཡིན་པར་ཐལ། སུའི་ལུགས་ལ། ཁོ་ག་འདྲ་ལ་རེད། ད་ཐལ་འགྱུར་ལུགས་གཞི་བྱས་ནས་ཟེར་གི་ཡོད་རེད། ལས་ཉོན་གྱི་གཞན་དབང་ཅན་ཟེར་རོ། བྱས་ན་ལས་ཉོན་གྱི་གཞན་དབང་ཅན་ཟེར་ད་ལྟ་དེའི་སྐོར་ཉོན་མོངས་དེ་ལ་སྐྱོན་བཏགས་ཤེས། བདག་འཛིན་ལ་སྐྱོན་བཏགས་འདོད། བདག་འཛིན་ལ་སྐྱོན་བཏགས་ཟེར་ན་དེ་རེད་ཤོད། ག་རེ། ག་རེ། བདག་འཛིན་སྤང་བྱ་ཤེས་ཐལ། ཤེས་ཡ་ཐལ་ཟེར་ན་སྐྱོན་བཏགས་སྐྱོན་བཏགས་ཟེར། རང་ངོས་གྲུབ་པ་འཛིན་པ་ལ་སྐྱོན་མི་བཏགས་ཟེར། ཁོའི་རྩ་བ་ལ་སྐྱོན་བཏགས་ཤེས། ལ། ཁོའི་རྩ་བ་ལ། ཁྱབ་པ་མ་བྱུང་། ཁྱབ་པ་མ་བྱུང་། ཁོའི་རྩ་བ་ལ་སྐྱོན་བཏགས་པ་དེ། དེ་འདྲའི་ཁྱད་པར་ཕྱེ་མ། རང་ངོས་ནས་གྲུབ་པ་འཛིན་པ་དང་། འདོད། རང་རྐྱ་ཐུབ་པའི་འཛིན་པ་ཁྱད་པར་མ་ཕྱེ་ཞེས། ཁོའི་རྩ་བ་ལ་སྐྱོན་བཏགས་པ་ནི། ཁོའི་རྩ་བ་ལ་སྐྱོན་བཏགས་པ་ནི། རང་ངོས་གྲུབ་པ་འཛིན་པ་ལ་སྐྱོན་བཏགས་འདོད། མི་འགལ་ན། ད་ལྟ་དེའི་སྐོར་ལ་ཁོའི་རྩ་བ་ཤེས་ཡོང་ནས་རང་ངོས་གྲུབ་པ་འཛིན་པའི་འཛིན་པ་ཤེས་མི་དགོས་ཟེར། ཁོའི་རྩ་བ་ཤེས་ན་དགོས་མ་རེད། རྟོགས་ན་དགོས་རེད། རྟོགས་ན་དགོས་རེད་ད། ཤེས་ན། ཤེས་ཟེར་དུ་སྐྱོན་བཏགས། ཤེས་ཚུལ་དེ་ད། ཤེས་ཚུལ་དེ། ཁོའི་རྩ་བ་ཁོ་སོ་སོའི་བཞག་ཚུལ་ཅིག་ཡོད་རེད་བ། དེ་ཚོ་ངོས་ཟིན་ནས་དེ་ལ་སྐྱོན་བཏགས་རེད། ཁོའི་རྩ་བ་ཤེས་ཚུལ་དེ། ཁོའི་རྩ་བ་རྟོགས་ཚུལ་མ་རེད་ཟེར། འདོད། ཡོད་ཅེས། དེ་ནས་དེ་ལ་ཁོའི་རྩ་བ་ཤེས་ཚུལ་ཡོད་ཟེར། འདོད། རྟོགས་ཚུལ་གྱི་ལོགས་སུ་ཤེས་ཟེར་དུ་སྐྱོན་བཏགས་ཚུལ་དེ་རེད། ལ་ད། དེ་ལ་དེ་རྟོགས་དེ་ད་ལྟ་ཡིན་ད། ནི་ཀུན་འབྱུང་ག་རེ་ཡིན་ད། ཁོའི་རྩ་བ་ཤེས་པ་ལ་ད་ལྟ་དེ་སྐོར་ཁོས་ཐར་པ་དོན་གཉེར་རྒྱུད་ལ་སྐྱེ་བ་ལ་ཁོའི་རྩ་བ་ཤེས་པ་ཡིན་པར་ཐལ། ཁོའི་རྩ་བ་འདི་བྱེད་ཀྱི་རེད་ད། སྐྱོན་བཏགས། ཐར་པ་དོན་གཉེར་རྒྱུད་ལ་སྐྱེ་བ་ལ་བཅོས་མ་མ་ཡིན་པའི་ཤེས་པ་ཡིན་པར་ཐལ། ཁོ་ལ་སྐྱོན་བཏགས་ཀྱི་འདོད། ཡིན་ན། ཐར་པ་དོན་གཉེར་རྒྱུད་ལ་སྐྱེ་བ། ངེས་རྟོག་ཤེས་སོགས་དོན་གཅིག་གི་རྟོགས་ཤེས་པ་དེ་མ་ཡིན། ཐར་པ་དོན་གཉེར་རྒྱུད་ལ་སྐྱེ་ན་ཐར་པ་ཐོབ་ཆགས། ཐར་པ་དོན་གཉེར་བློ་སྐྱེས་ན་ཐར་པ་ཐོབ་པས་མ་ཁྱབ། མ་ཁྱབ་ན། དེར་ཐར་པ་ངོས་འཛིན་གྱི་མ་རེད་ཟེར། ཐར་པ་ངོས་འཛིན་གྱི་མ་རེད། ཇི་མ་ཇི་བཞིན་དུ། ཐར་པ་ངོས་འཛིན་མི་དགའ་ད། ངོས་མི་ཤེས་ཟེར་གྱི་ར་ར་ཅིག་ཐར་པ་ངོས་མ་འཛིན་པ་ལ་ཐར་པ་དོན་གཉེར་རྒྱུད་ལ་སྐྱེ་ཡོད་ཟེར། ཐར་པ་ངོས་ཟིན་ཟེར། ཐར་པ་ངོས་ཟིན། ད་དེར་ཐར་པ་ངོས་འཛིན་ཐར་པ་ཆུ། ཁོའི་རྩ་བ་སྤངས་པ། གང་ཟག་བདག་འཛིན། ཁོའི་རྩ་བ་སྤངས་པ་ཆོས་ཅན། གང་ཟག་གི་བདག་འཛིན་ཡོད། ཕུང་པོ་དང་མཚན་ཉིད་མེད་དུ་རང་རྐྱ་ཐུབ་པའི་རྫས་འཛིན་པ་སྤངས་པ། འཛིན་པ་སྤངས་པ་བཞག་ན་འགྲིག། རང་རྐྱ་ཐུབ་པའི་རྫས་སུ་གྲུབ་པ་འཛིན་པའི་འཛིན་པ་སྤངས་པ་ངོས་འཛིན་པ་དེ་ར། ག་རེ། དེ་སྤངས་པ་ངོས་འཛིན་པ་དེ་ར། ག་རེ་ནས་ཁོའི་རྩ་བ་ངོས་འཛིན་ག་ཡིན་པ་ཟེར། དེ་ཐར་པ་ངོས་འཛིན། ཐར་པ་ཐར་པ། ཐར་པ་ངོས་འཛིན་པ་དེ། ངོས་ཟིན་ཞེས་པ་ཐར་པ་དེ། དེ་ཆོས་ཐར་པ་ཡིན་པ་ཟེར། འདོད་ར། འདོད་ར། གང་ཟག་རང་རྐྱ་ཐུབ། ཨེ་ནས་གང་ཟག་རང་རྐྱ་ཐུབ། གང་ཟག་རང་རྐྱ་ཐུབ་པའི་རྫས་སུ་གྲུབ་པ་འཛིན་པའི་འཛིན་པ་སྤངས་པའི་སྤངས་པ། ལྷག་མ་ནི་ཉོན་མོངས་རགས་པ། ད་ལྟ་དེ་ཆོས་གང་ཟག་རང་རྐྱ་ཐུབ་པའི་རྫས་སུ་གྲུབ་པ་འཛིན་པའི་འཛིན་པ་ཆོས་གང་ཟག་བདག་འཛིན་པ་ཟེར། ཅིའི་ཕྱིར། ཅིའི་ཕྱིར། ཡིན་པར་ཐལ། ཁྱོད་སྤངས་པ་དེ་ཁྱོད་སྤངས་པ་ཐོབ་དེ་ཐར་པ་ཐོབ་རེད་ཤག། ཁྱབ་པ། ཁྱབ་པ་མ་བྱུང་། དེ་ཆོས་ཐར་པ་ཡིན་ཏེ། ཐར་པ་ཡིན་པར་ཐར་པ་ཡིན་པར་ཐལ། མྱང་འདས་ཡིན་པའི་ཕྱིར། ཁྱོད་སྤངས་པ་དེ་ར། ཁྱོད་སྤངས་ན་གང་ཟག་དེ་ཁྱོད་སྤངས་པ་དེ་ཐར་པ་ཐོབ་ནས་ཡིན་པ་ཟེར། མྱང་འདས་ར་དེ་མྱང་འདས། མྱང་འདས་ཆགས་ཡོད། གང་ཟག་དེ་ཁྱོད་སྤངས་ན་ཐར་པ་ཐོབ་ཆགས་དང་། གང་ཟག་དེ་ཁྱོད་སྤངས་ན་ཐར་པ་ཐོབ་ཆགས་ཟེར། ཆགས་རེད། ཆགས། གང་ཟག་རང་རྐྱ་ཐུབ་པའི་རྫས་སུ་གྲུབ་པ་འཛིན་པའི་འཛིན་པ་སྤངས་ན་ཐར་པ་ཐོབ་ཆགས་ཟེར། འདོད་ཅེས། ཡང་ན་ད་ལྟ་དེའི་སྐོར་ནུས་མ་ག་རེ་གྲུབ་མཐའ་གོང་མ་ཞེས་ད་ལྟ་དེ་ནུས་མ་ག་རེ་གང་ཟག་རང་རྐྱ་ཐུབ་པའི་རྫས་སུ་གྲུབ་པ་འཛིན་པའི་འཛིན་པ་སྤངས་ན་གང་ཟག་བདག་འཛིན་སྤངས་ཆགས་ཟེར། གང་ཟག་བདག་འཛིན་སྤངས་ཆགས། གང་ཟག་བདག་འཛིན་སྤངས་ཆགས་ལ་ལྟོས་ལ། གང་ཟག་བདག་འཛིན་སྤངས་ཡིན་ལ་རིགས་ཤེས་མངོན་དུ་མི་བྱེད་ག་རེ་རིགས་ཤེས་མངོན་དུ་མི་བྱེད་པ་ཟེར་བ་ནི་གང་ཟག་བདག་འཛིན། གང་ཟག་བདག་ག་ནས་རང་རྐྱ་ཐུབ་རྫས་སུ་གྲུབ་པ་འཛིན་པའི་འཛིན་པ་དེ། རིགས་ཤེས་མངོན་དུ་མི་འགྱུར་བ་ཙམ་དེ། རང་རྐྱ་ཐུབ་རྫས་སུ་གྲུབ་པ་འཛིན་པའི་འཛིན་པ་སྤངས་ན་མ་ཤེས། རེ་ཞིག་མངོན་དུ་མི་འགྱུར་བའི་ཚུལ་སྤངས་འགྲོ་བ་རྟགས་མ་གྲུབ། སྤང་དགོས་མ་རེད། འོ་མི་འགལ་ན། འཇིག་རྟེན་དགོངས་པ་ཆེན་པོ་འདི་ནས་དེ་ནས། རིགས་ཤེས་མངོན་དུ་མི་འགྱུར་བ་ཙམ་ནི། འཇིག་རྟེན་དགོངས་པ་ཆེན་པོ་འདི་ནས་སྤངས་ན་མ་ཤེས། འདོད་ལ། ཨ་ཡིན་ན། མ་ཡིན་ན། བསམ་གཏན་དངོས་ཐོབ་ཕྱི་རོལ་པ་ཆོས་ཅན། འཇིག་རྟེན་དགོངས་པ་ཆེན་པོ་འདི་ནས་ཆོས་ཅན། ཁྱོད་སྤངས་པ་ལ་གནས་པའི་རྟགས་ཀྱིས་སྤང་དགོས་ཡིན་པར་ཐལ། ལ། འདོད་ལ། འདོད་འདོད། ཡིན་ན། མཐོང་ལམ་མ་ཐོབ་བར་འཇིག་རྟེན་དགོངས་པ་ཆེན་པོ་འདི་ནས་སྤང་ཡོད་པར་ཐལ། མཐོང་ལམ་མ་ཐོབ་བར་འཇིག་རྟེན་དགོངས་པ་ཆེན་པོ་འདི་ནས་སྤང་ཡོད་མེད། ཆོས་ཅན་ག་རེ། འཇིག་རྟེན་པའི་ལམ། མཐོང་ལམ་མ་ཐོབ་བར་དུ། འཇིག་རྟེན་དགོངས་པ་ཆེན་པོ་འདི་ནས་སྤང་ཡོད་མེད་ཟེར། འདོད་ལ། སྤང་མེད། མེད་ན། ཕྱིར་མི་འོང་འབྲས་བུ་ཐོབ་ལ། ད་ལྟ་མཐོང་ལམ་མ་ཐོབ་བར་དུ་བསམ་གཏན་དངོས་ཐོབ་མེད་ཟེར། ཅི་ཕྱིར། ཡང་དང་འཇིག་རྟེན་དགོངས་པ་ཆེན་པོ་འདི་ནས་སྤང་མེད་ཟེར། ཁྱབ་པ་མ་བྱུང་། བསམ་གཏན་དངོས་ཀྱི་མཐར་འཇིག་རྟེན་དགོངས་པ་ཆེན་པོ་འདི་ནས་སྤང་མི་དགོས་ཟེར། འདོད། ཁྱེད་རང་དངོས་སུ་ཕྱིར་མི་འོང་དེ་མཐོང་ལམ་མ་ཐོབ་བར་དུ། འཇིག་རྟེན་དགོངས་པ་ཆེན་པོ་འདི་ནས་སྤང་བ་དེ། དེའི་རྗེས་ལ་མཐོང་ལམ་ཐོབ་པ་ག་རེ། ན། ཁྱེད་རང་དངོས་སུ་ཕྱིར་མི་འོང་ཞུགས་པ་དང་། མཐོང་ལམ་བར་འཇིག་རྟེན་དགོངས་པ་ཆེན་པོ་འདི་ནས་དགོས་པ་སྤངས་པའི་ཕྱིར་མི་འོང་ཞུགས་པ་དེ་ཉིད་པར་ཐལ། ག་འདྲ་ཟེར། མཐོང་ལམ། ཁྱེད་རང་དངོས་སུ་ཕྱིར་མི་འོང་ཞུགས་པ་དང་དུ་བ། མཐོང་ལམ་མ་ཐོབ་བར་འཇིག་རྟེན་དགོངས་པ་ཆེན་པོ་འདི་ནས་གྲུབ་པ་སྤངས་པའི་དགོས་པ་སྤངས་པའི་ཕྱིར་མི་འོང་ཞུགས་པ་དེ་ཉིད་པར་ཐལ། དེ་འདྲ་དེ་རགས་པ་སྤངས་ཚུལ་རེད། དངོས་རགས་པ་སྤངས་ཚུལ་རེད་མ་གཏོགས་རྩ་བ་ནས་སྤངས་ཚུལ་མ་རེད། རེད་རེད་དེ་རེད། ཕྱིར་མི་འོང་ཞུགས་པ་དོན་གཅིག་མ་ཡིན་པར་ཐལ། རེད་རེད། རེ་ཞིག་མངོན་དུ་མི་འགྱུར་ཞིང་། དོན་གཅིག་མ་ཡིན་པར་ཐལ། ཅི་ཕྱིར། ཅི་ཕྱིར། དོན་གཅིག་མ་ཡིན་པར་ཐལ། འོ་ཐལ། ཟེར་དེ་ལ། ཁྱེད་རང་དངོས་སུ་ཕྱིར་མི་འོང་ཞུགས་པ་ཡིན་ན། མཐོང་ལམ་མ་ཐོབ་བར་འཇིག་རྟེན་དགོངས་པ་ཆེན་པོ་འདི་ནས་གྲུབ་པ་སྤངས། ཅི་ཕྱིར། ཅི་ཕྱིར། དགོས་པ་སྤངས་ཆགས་དང་། ཅི་ཕྱིར། ཆགས་དང་། མཐོང་ལམ་མ་ཐོབ་བར་དུ། འཇིག་རྟེན་དགོངས་པ་ཆེན་པོ་འདི་ནས་དགོས་པ་སྤངས་ཕྱིར་མི་འོང་ཞུགས་པ། ཆགས་ཤིག། ཕྱིར་མི་འོང་ཞུགས་པ་ཡིན་ཞེས་ཁྱབ་པ་མ་བྱུང་། མཐོང་ལམ་མ་ཐོབ་བར་དུ། མངོན་དུ་མི་འགྱུར་བའི་ཚུལ་དེ་ལ་སྤངས་པ་ཞེས་པའི་མིང་བཏགས་པ་རེད་མ་གཏོགས། སྤངས་པའི་ཕྱིར་མི་འོང་ཡིན་ན། འཇིག་རྟེན་པའི་དགོངས་པ་ཆེན་པོ་འདི་ནས་གྲུབ་པ་སྤངས་ཡོད་མ་རེད། ད་ལྟ་དོན་གྱིས་ཡིན་གསུང་ཡ་དེ། ད་ལྟ་གི་ཞེས་དང་བས་ཞེས། འཇིག་རྟེན་པའི་ལམ་སྤངས་དོན། འཇིག་རྟེན་པའི་ལམ་གྱིས་སྤངས་ན་ནི་དེ་སྤངས་པས་ཁྱབ་པ་རེད། འོ་དེ། འཇིག་རྟེན་པའི་ལམ་སྤངས་པ་ནི་སྤངས་ན་མ་ཟད། འདོད། སྤངས་ཚུལ་དེ་ནི་འཇིག་རྟེན་པའི་ལམ་སྤངས་ཚུལ་དང་འཇིག་རྟེན་ལས་འདས་པའི་ལམ་སྤངས་ཚུལ་གཉིས་མེད་ཟེར། ཅི་ཕྱིར། ཡོད། ཡ་ད། འཇིག་རྟེན་པའི་ལམ་སྤངས་ནི་སྤངས་པ་ཤེས་ཤེས། ཁྱབ་པ་མ་བྱུང་། ནི་སྤངས་ཚུལ་བཞག་གི་དེ། ནི་བཞག་རེད། འཇིག་རྟེན་པའི་ལམ་གྱིས་ནི་བསམ་གཏན་དངོས་ཀྱི་སྒྲུབ་པ་ཡོད། རེ་ཞིག་མངོན་དུ་མི་འགྱུར་བའི་ཚུལ་བསམ་གཏན་དངོས་གཞི་ལ་སོགས་པ་ཐོབ་པ་ཡོད་རེད་བ། རེ་ཞིག་མངོན་དུ་མི་འགྱུར་བའི་ཚུལ་ནི་ད་རུང་འཇིག་རྟེན་པའི་ལམ་སྤངས་ཚུལ་གང་ཡིན་པ་ཤེས། ཡིན་པའི་ཕྱིར། ལམ་སྤངས་ཚུལ། དེ་ལ་འཇིག་རྟེན་པའི་ལམ་སྤངས་ཚུལ་ད་རུང་ཡིན་པས། དེ་སྤངས་ཚུལ་ལ་སྤངས་འཇོག་རོགས་ཡིན་པས། དེ་སྤངས་སྤངས་བ་རེད། དེ་སྤངས་ལ་ས་བོན་སྤང་དགོས་རེད། སྤངས་ན་ས་བོན་དེ་སྤང་གི་དེ། དེར་སྤངས་ཚུལ་དེ་རེད་ད། འོ་དེ་གཉེན་པོའི་སྟོབས་ཀྱིས་སྤང་དགོས་ཡོད་ཕྱིར། ས་བོན་སྤང་དགོས་རེད། གཉེན་པོའི་སྟོབས་ཀྱིས། དེ་མིན་ད་འཇིག་རྟེན་དགོངས་པ་ཆེན་པོ་འདི་ནས་ལྟ་བུ་འདི་ནས་ཆོས་སྤངས་པ་ཆོས་གཉེན་པོའི་སྟོབས་ཀྱིས་སྤང་གི་ཡིན་པ་ས། འདོད་ལ། ཅེས་གསུངས།